བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་2པའི་ཚེས་པ་24དང་། ཕྱི་ལོ་2014ཟླ་བ་4པའི་ཚེས་23 གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། ཁམས་མི་ཉག་དར་རྩེ་མདོའི་ནང་མེ་སྐྱོན་ཆེན་པོ་ཞིག་བྱུང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་བོད་མི་ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པར་རྒྱལ་སྤྱི་ནང་འབྲེལ་ལམ་དང་ཞུ་གཏུག་བྱེད་ཕྱོགས་ཀྱི་ཟབ་སྦྱོང་གནང་བཞིན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་སྦེལ་ཀོབ་པིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དགུང་གྲངས་25བཞེས་པའི་གཞུང་འབྲེལ་སྐུའི་འཁྲུངས་སྐར་མཛད་སྒོ་དང་། ཅོན་ཏཱ་རར་༸གོང་ས་མཆོག་གི་སྔ་འགྱུར་ཟབ་གསང་དགོན་པ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་རྒྱུའི་སྐོར། ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་བོད་ཡིག་སློབ་དེབ་གཏན་འབེབས་གནང་རྒྱུའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་དང་། རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་རྒྱུ་བཅས་ཡིན། རྣམ་པ་ཚོས་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་18ཉིན་བོད་ཁམས་མི་ཉག་དར་རྩེ་མདོའི་ཤིང་ནགས་ས་ཁུལ་དུ་མེ་སྐྱོན་ཆེན་པོ་ཞིག་བྱུང་འདུག་མེ་སྐྱོན་དེའི་རྐྱེན་པས་ཁུལ་དེའི་ཤིང་ནགས་རྒྱ་ཆེན་པོ་ཚིག་པ་མ་ཟད། ཁྱིམ་ཚང་ཞིག་གི་སྡོད་ཁང་ལ་ཡང་སྐྱོན་ཆག་བྱུང་ཡོད་པའི་གནས་ཚུལ་ཐོན་འདུག་མེ་གསོད་རུ་ཁག་དུས་ཐོག་མ་སླེབས་པར་བརྟེན། ས་གནས་བོད་མི་ཚོ་དང་ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཚོའི་དབར་འཁྲུག་འཛིང་ཡང་བྱུང་ཡོད་འདུག་ཁུལ་དེའི་ཡུལ་མི་ཚོའི་འཚོ་ཐབས་གཙོ་བོ་ནི་དབྱར་རྩྭ་དགུན་འབུ་བརྐོ་རྒྱུ་དེ་ཡིན་པ་དང་། མེ་སྐྱོན་དེའི་རྐྱེན་པས་དབྱར་རྩྭ་དགུན་འབུ་བརྐོ་སའི་ས་ཆ་རྒྱ་ཆེན་པོ་ཞིག་འཕྲོ་བརླག་ཕྱིན་ཡོད་པས་མ་ཚད། དབྱར་ཁ་ཆུ་ལོག་གི་ཉེན་ཁ་ཡོང་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད་འདུག་སྤྱིར་བཏང་། མེ་སྐྱོན་བྱུང་ས་དེ་ནི་ཁུལ་དེའི་ཤིང་ནགས་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་དང་། རྒྱ་ནག་གཞུང་གི་ཤིང་ནགས་གཅོད་འབྲེག་ལས་ཁུངས་ཡང་དེར་བཙུགས་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གཞི་རིམ་འོག་མའི་བོད་ཡིག་སློབ་དེབ་གཏན་འབེབས་གནང་རྒྱུའི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཕྱི་ཚེས་21ནས་26བར་ཉི་མ་དྲུག་གི་ཚོགས་འདུ་དེའི་རིང་། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་2008ལོར་གཏན་འབེབས་བྱས་པའི་གཞི་རིམ་འོག་མའི་བསླབ་གཞི་རྩ་འཛིན་དགོངས་དོན་འཛིན་རིམ་བཞི་པ་དང་ལྔ་པ་གཉིས་ཀྱི་བོད་ཡིག་སློབ་དེབ་གཏན་འབེབས་གནང་གི་ཡོད་པ་རེད་འདུག་གཞི་རིམ་འོག་མའི་འཛིན་གྲྭ་གསུམ་པ་བར་གྱི་བོད་ཡིག་སློབ་དེབ་གཏན་འབེབས་གནང་ཟིན་པ་རེད། འདི་ལོ་སྔོན་འགྲོ་དང་གཞི་རིམ་འོག་མའི་སློབ་དེབ་ཆ་ཚང་པར་སྐྲུན་ལེགས་གྲུབ་ཟིན་པར་བྱས་ཏེ། ལོ་རྗེས་མ་2015ལོའི་སློབ་དུས་གསར་པ་སྐབས་ནས་བཟུང་སློབ་དེབ་དེ་ཚོ་སློབ་ཁྲིད་ལག་བསྟར་བྱ་རྒྱུའི་བཀོད་ཁྱབ་གནང་གཏན་འཁེལ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་དང་། རྒྱལ་སྤྱི་ནང་འབྲེལ་ལམ་དང་ཞུ་གཏུག་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་འཚོགས་བཞིན་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཚོགས་འདུ་ཉིན་དང་པོ་དང་ཉིན་གཉིས་པ་བཅས་ཉི་མ་གཉིས་ཀྱི་རིང་དབུ་བཞུགས་གནང་ཡོད་པ་རེད། ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས། ཨ་རི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། བལ་ཡུལ་འབྲེལ་མཐུད་པ་རྟ་མགྲིན་རྡོ་རྗེ་ལགས། སུད་སི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ཉི་ཧོང་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས། ཨིང་ལན་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས། སྦྲ་སིལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ཨུ་རུ་སུ་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། ལྷོ་ཨ་རིའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས། པེ་རིས་དོན་ཁང་གི་ཟུང་དྲུང་ཚེ་རིང་དོན་གྲུབ་ལགས། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་མཚན་འཁོད་སྣང་ས་ཆོས་སྒྲོན་ལགས། དེ་བཞིན་ཉི་ཧོང་སྐུ་ཚབ་དོན་གཅོད་མཚན་འཁོད་ལུང་རྟོགས་ལགས་བཅས་ཚོགས་འདུར་ཕེབས་ཞུགས་གནང་ཡོད་པ་རེད། སྐུ་ཚབ་དོན་ཁང་ཁག་ནས་རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་ཚོགས་པ་དང་གཞུང་འབྲེལ་མིན་པའི་ཚོགས་པ། འགྲོ་བ་མིའི་ཐོབ་ཐང་ཚོགས་པ། སྤྱི་ཚོགས་ཀྱི་སྒྲིག་འཛུགས། གནད་ཡོད་མི་སྒེར་སོགས་ལ་འབྲེལ་བ་གསར་གཏོད་དང་མཇུག་སྣོན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་མཛད་ཇུས་ཁག་དང་བོད་ནང་གི་གནད་དོན་ཁག་སྐབས་འཕྲལ་མཁོ་སྤྲོད་ཞུས་ཏེ། བོད་དོན་རྒྱབ་སྐྱོར་ཐོབ་ཐབས་གནང་གི་ཡོད་པ་རེད། ད་ལྟའི་ཆར་ཕྱི་རྒྱལ་རྒྱལ་ཁབ་ཁག་11སོ་སོའི་རྒྱལ་ས་ནང་དང་། སུད་སི་གྲོང་ཁྱེར་ཇི་ནི་ཝ་བཅས་སུ་སྐུ་ཚབ་དོན་གཅོད་ལས་ཁུངས་ཟུར་འཛུགས་གནང་ཡོད་པ་རེད། གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་འཚོགས་བཞིན་པའི་སྐུ་ཚབ་དོན་གཅོད་རྣམས་ཀྱི་ཚོགས་འདུ་དེའི་སྐོར་ཚོགས་འདུར་མཉམ་ཞུགས་གནང་མཁན་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་དོན། ད་ལྟ་སྤྱི་བཏང་གི་ཨ་ནི་ད་ལྟ་དོན་གཅོད་རྣམ་པའི་ཚོགས་འདུ་དངོས་གཞི་དེ་ཚེས་22ནས་ཚེས་24རེད། ཡིན་ན་ཡང་ཚེས་21ཉིན་ཀ་ཨ་ནི་སྐུ་ངོ་དང་ཨ་ནི་དོན་གཅོད་སོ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 ་མཇལ་འཕྲད་ཀྱིས་ཨ་ནི་དོན་གཅོད་སོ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 འི་ཕྱག་ལས་གནང་ཕྱོགས་ཐོག་ལ་ཨ་ནི་མ་འོངས་པ་ལ་དམིགས་ཡུལ་ཟིན་དགོས་ཡ་ག་རེ་ཡིན་མེད། ཨ་ནི་དཀའ་ངལ་ག་རེ་ཡོད་མེད་དེ་འདྲའི་གི་དུས་ཚོད་ཅིག་དང་། ཚེས་25ཉིན་ཀ་ཡང་ཅིག་གསར་འགྱུར་དང་དེ་འདྲའི་གི་ཁྱབ་བསྒྲགས་ལས་རིམ་ཐོག་ལ་ཨ་ནི་སྦྱོང་བརྡར་གནང་ཡ་གི་དེ་འདྲའི་གི་ལས་རིམ་ཅིག་རེད། ད་ལྟ་ཚོགས་འདུའི་ནང་ལ་ཨ་ནི་དོན་གཅོད་ཡོད་དོ་ཅོག་ཆ་ཚང་ཆིབས་བསྒྱུར་གནང་ཡོད་རེད་ལ། འདིའི་སྒང་ལ་ཨ་ནི་ཅིག་གི་རི་པིན་དོན་གཅོད་ཀྱི་དོན་གཅོད་གསར་བསྐོ་དང་། ཨ་ནི་ལྷོ་ཨ་ཧྥི་རི་ཀའི་དོན་གཅོད་གསར་བསྐོ། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས་དང་དྲུང་འཕར་གཉིས་བྱས་རྗེས་ཚོགས་འདུ་རྒྱས་འཛོམས་གནང་ཡོད་རེད། ཚོགས་འདུའི་ནང་ལ་དམིགས་བསལ་གྱི་ཨ་ནི་ག་ཚོད་རེད། ལས་རིམ་འདི་ཚོ་མང་ཆེ་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་དོན་འདི་ཁྱབ་སྤེལ་ཡོང་ཐབས་ཀྱི་ལས་གཞི་གོ་སྒྲིག་གནང་ཡས། འདི་ཨ་ནི་གནད་འཕིགས་པོ་ཨ་ནི་ལག་ལེན་ཡོང་ཡས་ལ་ཨ་ནི་གྲོས་བསྡུར་གནང་ཡས། ད་ག་ནང་བཞིན་གྱི་ཡང་ཅིག་གི་དབུ་མའི་ལམ་ཐོག་ལ་ཨ་ནི་ཅིག་གི་ལས་གཞི་བསྒྲིགས་པ་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཕར་ཁྱབ་སྤེལ་གནང་ཕྱོགས་དང་ལག་ལེན་འཁེལ་སྟངས། དེ་བཞིན་གྱི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྒྲིག་འཛུགས་སྲ་བརྟན་གྱི་ཆེད་དུ་ཕྱི་རྒྱལ་དོན་གཅོད་རྣམ་པས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་ཨ་ནི་སྔར་ལས་ལྷག་པའི་ཚགས་ཚུད་ཡོང་ཡས་ཀྱི་འབད་བརྩོན། ཨ་ནི་གལ་ཆེ་ཤོས་ལ་ཨ་ནི་དེ་ལ་དམིགས་པའི་གི་འཛིན་སྐྱོང་དང་འབྲེལ་བ། རྩིས་དང་འབྲེལ་བ་དེ་འདྲའི་ཐོག་ནས་ཡང་ཅིག་གོ་བསྡུར་དང་སྦྱོང་བརྡར་གསལ་བཤད་ཀྱི་ལས་རིམ་ཡོད་དུས་ཙ་ནས་ཨ་ནི་ཚོགས་འདུ་དབུ་འཛུགས་སྐབས་ལ་ དཔལ་ལྡན་སྲིད་སྐྱོང་མཆོག་ཕེབས། ད་ག་ནང་བཞིན་གྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕེབས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་དོན་གཅོད་རྣམ་པ་ཕལ་ཆེར་ཆུ་ཚོད་3་དང་ཕྱེད་ཀ་ལྷག་ཙམ་ཅིག་དུས་ཚོད་བཏང་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནང་སྒོ། ཕྱི་རྒྱལ་དོན་གཅོད་རྣམ་པ་གནང་སྒོ། ཕྱི་དྲིལ་ཐོག་ནས་གནང་སྒོ་དེ་ཚོ་གང་ག་མར་ལམ་སྟོན་གནང་། འདི་སྒང་ལ་དོན་གཅོད་རྣམ་པས་ཀྱི་ཨ་ནི་དྲི་བ་དྲིས་ལན། དེ་བཞིན་གྱི་ཨ་ནི་ད་ལྟ་ཨ་ནི་དཔལ་འབྱོར་བཀའ་བློན་གྱི་ཨ་ནི་ཡང་དཔལ་འབྱོར་དང་འབྲེལ་བའི་གི་ལས་དོན་ཐོག་ལ་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན། ད་ག་ནང་བཞིན་ཉིན་གུང་རྒྱབ་ལ་ཨ་ནི་དཔལ་ལྡན་ནང་བདེ་སྲུང་བཀའ་བློན་མཆོག་གི་དེ་འདྲའི་ལས་རིམ་ཡོད་པའི་ཐོག་ནས་ཨ་ནི་ཅིག་ཚོགས་འདུ་འདི་ལོ་གཅིག་གི་ལས་རིམ་ཙམ་མིན་པའི་ཐོག་ནས་དོན་གཅོད་རྣམ་པའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གནང་སྒོ་ཁག་སྔར་ལས་ལྷག་པའི་གི་འཐུས་ཚང་དང་ཨ་ནི་ཅིག་ག་ཚོད་རེད་ལས་རིམ་ཡག་པོ་ཡོང་ཡ་འདི་ལ་དམིགས་བྱས་ཚོགས་པ་རེད་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་སྦེལ་ཀོབ་དང་ཧུན་སུར། སྦེང་ལོར། ལྡི་ལི། ཅོན་ཏ་ར་བཅས་བོད་མི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་སྲིད་སྐྱོང་མཆོག་ད་རིང་རྡ་ས་ནས་ཕེབས་ཐོན་གནང་ནས་ཟླ་བ་འདིའི་ཟླ་མཇུག་ཕྱི་ཚེས་28་བར་བདུན་ཕྲག་གཅིག་ཙམ་གྱི་ཕྱོགས་ཕེབས་ལས་རིམ་ཡོད་པ་རེད། ད་ཐེངས་ཀྱི་ལས་རིམ་ནང་སྲིད་སྐྱོང་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མི་གཞིས་ཆགས་སུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དགུང་གྲངས་25་བཞེས་པའི་གཞུང་འབྲེལ་སྐུའི་འཁྲུངས་སྐར་མཛད་སྒོར་ཕེབས་ཞུགས་གནང་རྒྱུ་དང་། དེ་ནས་ཧུན་སུར་རབ་རྒྱས་གླིང་མི་མང་ལ་གསུང་བཤད། དེ་རྗེས་རྒྱལ་ས་ལྡི་ལིར་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་བགྲོ་གླེང་ལས་རིམ་ལ་གསུང་བཤད་བཅས་གནང་རྒྱུ་ཡིན་པ་མ་ཟད། ལས་རིམ་གྱི་མཐའ་མ་ཕྱི་ཚེས་28་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་ཅོན་ཏ་ར་བོད་མི་གཞིས་ཆགས་ཁུལ་དུ་གསར་བཞེངས་ལེགས་གྲུབ་བྱུང་བའི་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་རྒྱུ་བཅས་ཀྱི་ལས་རིམ་འདུག་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བདེན་པ་བཞི་ལས་འཕྲོས་པའི་རྟེན་འབྲེལ་12་ངོ་སྤྲོད་གནང་བ་འདི་གཟིགས་འབུལ་ཞུ་གི་ཡིན། ད་ད་ལྟ་དྲི་བ་འདི་གནད་འགག་ཆེན་པོ་ཅིག་རེད་ཤག་ད་དྲི་བ་འདི་ཁ་སང་སྔོན་མ་གི་ད་ཅིག་གི་ག་རེ་ཞུ་དགོས་རེད་པས། དེ་བདེན་པ་བཞི་དང་འབྲེལ་ནས་ད་ཅིག་གི་དྲི་བ་དྲིས་ལན་ཨ་ནི་ཅིག་ད་འདུག་སེ་ཞུས་པ་རེད། ད་དེ་འབྲེལ་གྱི་བདེན་བཞི་དང་འབྲེལ་བའི་ད་དྲིས་ལན་དེ་ནས་ཕར་སླར་ཡང་ཨ་ནི་ཏོག་ཙམ་མར་ཞིབ་ཚགས་རུ་ཕྱིན་ནས་བདེན་བཞི་ནས་ཕར་འཕྲོས་བྱས་ད་རྟེན་འབྲེལ་12་ཟེར་ཡ་དེ་ད་དྲི་བ་འདུག་སེ་གནང་གི་ཡོད་རེད། བྱས་ཙང་ད་འདི་ཡིན་དུས་ང་རང་ཚོ་སྤྱིར་བཏང་ནས་ད་ནམ་རྒྱུན་ཨ་ནི་ཅིག་གི་ནང་ཆོས་ཀྱི་སློབ་སྦྱོང་ཨ་ནི་བྱེད་པའི་སྐབས། ལྷག་པར་དུ་ད་ལྟ་སྐབས་སུ་བབ་པ་བདེན་བཞི་དང་འབྲེལ་བའི་སློབ་སྦྱོང་བྱེད་དུས། བདེན་བཞི་དང་རྟེན་འབྲེལ་གཉིས་ཨ་ནི་ཟུང་དུ་འབྲེལ་ནས་ཨ་ནི་ཅིག་སློབ་སྦྱོང་གནང་ཡིན་ན་ད་ཡང་དེ་དམིགས་བསལ་གྱི་ཡང་ཅིག་ཁྱད་ཆོས་ཐོན་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་རེད། ད་དུང་པའི་རྟེན་འབྲེལ་12་དེ་སློབ་སྦྱོང་བྱེད་ཡོང་དུས། བདེན་བཞི་དེ་ཕར་ཁ་གསལ་རུ་འགྲོ་ཡ་ལ་ཧ་ཅང་གི་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དྲི་བ་དེ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་བདེན་བཞི་གི་གནས་ཚུལ་དེ་ཕར་གསལ་པོ་ཤེས་ཡ་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས། ད་སྤྱིར་བཏང་ང་རང་ཚོ་ད་རྟེན་འབྲེལ་12་ཟེར་སྐད་ཆ་དེ་བཤད་ཡོང་དུས་ཨ་ལེ་སྔོན་ལ་ཡ་རྟེན་འབྲེལ་ཟེར་མཁན་དེ་ཡོང་གི་ཡོད་རེད། བྱས་ཙང་རྟེན་འབྲེལ་ཟེར་ཡ་གི་སྐད་ཆ་དེ་བཤད་ཡོང་དུས། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ཟེར་ན་ཡང་འདྲ། ཡང་ན་ནང་པའི་གྲུབ་མཐའ་བཞི་ཡོད་པ་ཡིན་ཙང་གྲུབ་མཐའ་བཞི་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་འདྲ། སྤྱིར་རྟེན་འབྲེལ་རྟེན་འབྲེལ་ཟེར་ཡོང་དུས་ཙམ་པ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་ཨ་ནི་རྟེན་འབྱུང་། རྒྱུ་དང་རྐྱེན་ལ་བརྟེན་ཅིང་འབྲེལ་ནས་བྱུང་བསྡད་པའི་རྟེན་འབྲེལ། དེ་འདྲ་ཅིག་གི་ད་རྟེན་འབྲེལ་ཟེར་ཏེ་སྤྱི་ཁོག་གོ་བ་དེ་ཐུགས་སུ་སླེབས་དགོས་པ་རེད། ད་ཡང་ཅིག་དབུ་མ་པའི་ལུགས་ལ་ཡ་རྟེན་འབྲེལ་ཟེར་ཡོང་དུས་པའི་ཧ་ཅང་གི་རྒྱ་ཆེན་པོ། པའི་རྒྱུ་དང་རྐྱེན་གྱི་སྐད་ཆ་གཅིག་པོ་མ་ཡིན་པ་གང་ལྟར་ཆ་ཤས་ལ་ད་གང་ལྟར་ཆོས་ཅན་རང་ལས་གཞན་ག་འདྲ་ཞིག་ལ་ཡ་བརྟེན་ནས་ཨ་ནི་བྱུང་བ་ཅིག་ཡིན་པ་ཡིན་ན་ད་རྟེན་འབྱུང་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཞན་ལ་བརྟེན་ནས་འབྱུང་བ་ཟེར་ཅིག་ད་གཞན་ལ་བརྟེན་ནས་ཟེར་དེ་རིམ་པ་གསུམ་ཡོང་གི་ཡོད་རེད། རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བ། ཆ་ཤས་གཞན་ལ་བརྟེན་ནས་བྱུང་བ། ཨ་ནི་ཡུལ་དེ་གྲུབ་དང་མ་གྲུབ་དེ། ཨ་ནི་ཡུལ་ཅན་ཨ་ནི་བས་ད་བློ་དང་རྟོག་པ་དེ་འདྲའི་གཞན་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡ། འོ་དེ་འདྲའི་གསུངས་ཡོང་དུས་ད་ཡང་ཤེས་བྱ་ཐམས་ཅད་རྟེན་འབྲེལ་ནང་འགྲོ་གི་ཡོད་རེད། ད་རྟེན་འབྲེལ་གྱི་རྩ་བའི་གོ་དོན་མང་པོ་ཡོད་པའི་ནང་ནས་ད་ལྟ་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་ནང་པ་སྤྱི་ཡོངས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་གཞི་བཞག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ཡ་གི་ཨ་ནི་བཀའ་མོལ་དེའི་ནང་ལོགས་ལ་སྤྱིར་བཏང་ད་གཅིག་གི་ནང་པའི་ཆོས་ནས་ཤེས་བྱ་འདི་གྱད་དེ་ཨ་ནི་དུམ་བུ་གཉིས་ལ་མར་བཏང་། སྡེ་ཚན་གཉིས་ནང་ལ་མར་བཏང་། སྡེ་ཚན་གཅིག་དེ་རྒྱུ་དང་རྐྱེན་གྱིས་འདུས་བྱས་པའི་འདུས་བྱས་བྱས་ནས་ཨ་ནི་འགྱུར་བ་ཡོད་བསྡད་མཁན། རྒྱུ་རྐྱེན་གྱི་དབང་གིས་འགྱུར་བ་འགྲོ་བསྡད་མཁན་གྱི་གང་ལྟར་ ཨ་ནི་ཤེས་བྱ་ད་འདུས་བྱས་ཟེར་གྱི་རེད་ལ། མི་རྟག་པ་ཡང་ཟེར་གྱི་རེད། ཨ་ནི་ཅིག་དབྱིན་ཇིའི་ནང་ལ་ཡིན་ན་impermanent་ཟེར་ཚུལ་དེ་བྱས། ད་ཡང་ཤེས་བྱ་རིགས་གཅིག་འདི་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་མ་ཡིན་པ། ཨ་ནི་རྒྱུ་དང་རྐྱེན་གྱི་དབང་གིས་འགྱུར་བ་འགྲོ་ཡ་མེད་བསྡད་མཁན་ཁོ་རང་ཅིག་གི་ཁ་ཟུག་རེད། ད་རྒྱུན་དུ་ཕར་གནས་པ་འདྲ་པོ་ཅིག་ད་ཅིག་གི་རྟག་ཏུ་གནས་བསྡད་མཁན་ཅིག་གི་སྐད་ཆ་བཤད་ཀྱི་ཡོད། ད་དེ་ལ་ཡ་ཨ་ནི་རྒྱུ་རྐྱེན་གྱིས་ཨ་ནི་འདུ་མ་བྱས་པའི་ཆ་ནས་འདུ་མ་བྱས་ཀྱི་ཆོས། རྟག་ཏུ་གནས་པའི་ཆ་ནས་རྟག་པའི་ཆོས། ཨ་ནི་དབྱིན་ཇི་སྐད་ལ་ཡིན་ན་permanent་ཟེར་ཡ་གི་ཆོས། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཤེས་བྱ་ལ་དུམ་བུ་གཉིས་ཟེར་ན་ཡང་ད་སྡེ་ཚན་གཉིས་བྱས། དེ་གཉིས་ཀྱི་ནང་ནས་ད་འདུས་བྱས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཨ་ནི་རྒྱུ་འབྲས་རྟེན་འབྱུང་ཟེར་མཁན་དེ་གསུང་གི་ཡོད་པ་བྱས། ད་རྒྱུ་འབྲས་རྟེན་འབྱུང་དེ་ནང་ལོགས་ལ་ཡང་ཨ་ནི་ང་རང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12་ཟེར་སྐད་ཆ་དེ་གང་ཟག་གཅིག་གིས་ཁམས་གསུམ་འཁོར་བ་ལ་འཁོར་བསྡད་མཁན་གྱི་གང་ཟག་གཅིག་དེ་འདྲའི་གང་ཟག་གཅིག་གིས་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཟེར་ཅིག་དེ་ཡིན་དུས་འཁོར་བ་ལ་གནས་པའི་ཨ་ནི་གང་ཟག་གཅིག་ལ་འཁོར་བའི་གང་ཟག་འཁོར་བ་ལས་ཐར་ནས་ཐར་པ་ཐོབ་ཡོང་དུས་ཐར་པའི་གང་ཟག་ཟེར་ནས་འཁོར་བའི་གང་ཟག་གཅིག་དང་ཐར་པའི་གང་ཟག་གཅིག་གཉིས་ཡོད་པ་བྱས། ད་གང་ལྟར་འཁོར་བའི་གང་ཟག་ཁོ་རང་ཡར་རྒྱས་ཕྱིན་རྗེས་མཐའ་མ་དེ་ཐར་པའི་གང་ཟག་ཆགས་ཀྱི་ཡོད་ཙང་རྒྱུན་གཅིག་གི་སྐད་ཆ་གཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་དྲི་བ་གཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། འཁོར་བའི་གང་ཟག་དེ་ཨ་ནི་འཁོར་བ་ལ་ཨ་ནི་ཅིག་གནས་ཡོང་དུས་འཁོར་བ་ལ་འཁོར་བསྡད་ཡོང་དུས་ག་འདྲས་འཁོར་གྱི་རེད་ཟེར་ཡོང་དུས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་ཨ་ནི་འཁོར་བ་འཁོར་སྟངས་ཅིག་ཡོད་རེད་འདུག་བྱས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྲེལ་ཡན་ལག་12་ཟེར་གྱི་སྐད་ཆ་དེ་རྒྱུ་འབྲས་རྟེན་འབྱུང་ཡིན་པ་ཙམ་གྱིས་རྟེན་འབྲེལ་ཡན་ལག་12་བཤད་ཀྱི་ཡོད་མ་རེད། གང་ཟག་གཅིག་ཨ་ནི་འཁོར་བ་ལ་འཁོར་འཁོར་བ་ལས་ཐར་ཟེར་དེ་འདྲའི་གཅིག་གི་ཨ་ནི་གཅིག་གནས་ཚུལ་གཅིག་དང་འབྲེལ་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ཟེར་གྱི་ཨ་ནི་གནས་ཚུལ་དེ་འདུག་སེ་ཡོང་གི་ཡོད་རེད། ད་དེ་ཡང་དངོས་གནས་དྲང་གནས་རྟེན་འབྲེལ་ཡན་ལག་12་ཀྱི་འཁོར་བ་འཁོར་སྟངས་ཀྱི་རིམ་པ་ད་འདི་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱིས་ད་བཅོམ་ལྡན་འདས་ཀྱིས་ད་ཅིག་གི་ཐུགས་མཁྱེན་པའི་ཡོན་ཏན་ལ་བརྟེན་ནས་ཨ་ནི་བྱུང་བཞག་པ་ཅིག་གི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རྟེན་འབྲེལ་ཡན་ལག་12་ཀྱི་རྩ་བའི་འགྲོ་སྟངས་ཨ་ནི་རྟེན་འབྲེལ་ཡན་ལག་12་མཚོན་པར་བྱེད་པའི་མཚོན་བྱེད་ཀྱི་རི་མོ་ཨ་ནི་དཔེ་ད་ཅིག་དེང་སང་ང་རང་ཚོ་སྨན་རྩིས་ཁང་ལ་སོགས་པ་མང་པོ་ནས་ཚུར་བཏོན་བཞག་པའི་ཨ་ནི་ཅིག་སྲིད་པ་འཁོར་ལོ་ཟེར་ཡ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་ད་ཧ་ལས་ཀྱི་ཞིབ་ཚགས་པོ་ཅིག་དང་སྤུས་དག་པོ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་བྱས། ད་རྟེན་འབྲེལ་ཡན་ལག་12་ཀྱི་མར་གྲངས་ཀ་རྒྱག་ཡོང་དུས། སྤྱིར་བཏང་རྟེན་འབྲེལ་ཡན་ལག་12་མར་བཤད་ཡོང་དུས། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བྱས་ནས་རིམ་པ་གཉིས་ཀྱི་ཐོག་ནས་གསུང་གི་ཡོད་རེད། ཡིན་ན་ཡང་མར་གྲངས་ཀ་མར་རྒྱག་ཡོང་དུས་ཨ་ནི་བཅོམ་ལྡན་འདས་ཀྱིས་ག་འདྲ་གསུངས་ཡོད་རེད་ལབ་ན། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་། སུ་ཡིས་ཨ་ནི་དེ་བཞིན་གཤེགས་པ་མཐོང་ངོ་ཟེར་ནས་འདི་གསུངས། ད་འོ་ན་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཞེས་པའི་རྟེན་འབྲེལ་དེ་ག་འདྲ་ཅིག་རེད་ཟེར་ལབ་ཡོང་དུས་ཨ་ནི་གཞི་ནས་འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་ད་རྟེན་འབྲེལ་ཡན་ལག་12་མར་གསུངས་ཡོང་དུས། མ་རིག་པའི་ཐོག་མ་མ་རིག་པ། ཨ་ལས་རྟེན་འབྲེལ་ཡན་ལག་12་གྲངས་ཀ་ཁོ་རང་སྐད་ཆ་བཤད་ཡོང་དུས་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། 11་པ་སྐྱེ་བ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་རྟེན་འབྲེལ་12་བྱས། ད་མར་བྱུང་རིམ་སྐད་ཆ་བཤད་ཡོང་དུས། ཐོག་མ་མ་རིག་པའི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། གཉིས་པ་འདུ་བྱེད་ཀྱི་ལས་ལ་ད་གང་ལྟར་དཔེ་ཆའི་ཚིག་རང་བེད་སྤྱོད་བཏང་ན། མ་རིག་པའི་རྐྱེན་གྱིས་གཉིས་པ་འདུ་བྱེད་ཀྱི་ལས། འདུ་བྱེད་ཀྱི་རྐྱེན་གྱིས་གསུམ་པ་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་བཞི་པ་མིང་གཟུགས། བཞི་པ་མིང་གཟུགས་ཀྱི་རྐྱེན་གྱིས་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་ཀྱི་རྐྱེན་གྱིས་དྲུག་པ་རེག་པ། དྲུག་པ་རེག་པའི་རྐྱེན་གྱིས་བདུན་པ་ཚོར་བ། བདུན་པ་ཚོར་བའི་རྐྱེན་གྱིས་ཨ་ནི་བརྒྱད་པ་སྲེད་པ། བརྒྱད་པ་སྲེད་པའི་རྐྱེན་གྱིས་དགུ་པ་ལེན་པ། དགུ་པ་ལེན་པའི་རྐྱེན་གྱིས་10་པ་སྲིད་པ། 10་པ་སྲིད་པའི་རྐྱེན་གྱིས་11་པ་ཨ་ནི་སྐྱེ་བ། 11་པ་སྐྱེ་བའི་རྐྱེན་གྱིས་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་འདུག་སེ་མར་བཅོམ་ལྡན་འདས་ཀྱིས་གསུངས་ཡོང་གི་འདུག་བ། འོ་དེ་ནས་མར་མ་རིག་པའི་རྐྱེན་གྱིས་ཞེས་པ་ནས་ཐ་མ་11་པ་སྐྱེ་བའི་རྐྱེན་གྱིས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་དེ་ནས་མར་གསུངས་ཡོང་དུས། རྒྱུའི་རྟེན་འབྲེལ་ག་ས་དགོངས་དག། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་བྱས་ནས་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཟེར་ཡ་དེ་འདུག་གསུངས་རེད། ད་འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་གསུངས་ཡོང་དུས་ག་འདྲས་གསུང་དགོས་པ་ལབ་ན། མ་རིག་པ་འགགས་པས་ཟེར་ནས་འགག་པ་ལ་སྦྱར་དགོས། ད་གིན་མ་རིག་པའི་རྐྱེན་གྱིས་གཉིས་པ་འདུ་བྱེད་ཀྱི་ལས་འདུག་གསུངས་རེད་བ། ད་མེད་པ་བཟོ་སྟངས་སྐད་ཆ་བཤད་ཡོང་དུས་ ཨ་ནི་མ་རིག་པ་འགགས་པས་གཉིས་པ་འདུ་བྱེད་ཀྱི་ལས་འགགས། གཉིས་པ་འདུ་བྱེད་ཀྱི་ལས་འགགས་པས་གསུམ་པ་རྣམ་ཤེས་འགགས། གསུམ་པ་རྣམ་ཤེས་འགགས་པས་བཞི་པ་མིང་གཟུགས་འགགས། བཞི་པ་མིང་གཟུགས་འགགས་པས་ལྔ་པ་སྐྱེ་མཆེད་འགགས། ལྔ་པ་སྐྱེ་མཆེད་འགགས་པས་དྲུག་པ་རེག་པ་འགགས། དྲུག་པ་རེག་པ་འགགས་པས་བདུན་པ་ཨ་ནི་ཚོར་བ་འགགས། བདུན་པ་ཚོར་བ་འགགས་པས་བརྒྱད་པ་སྲེད་པ་འགགས། བརྒྱད་པ་སྲེད་པ་འགགས་པས་དགུ་པ་ལེན་པ་འགགས། དགུ་པ་ལེན་པ་འགགས་པས་10་པ་སྲིད་པ་འགགས། 10་པ་སྲིད་པ་འགགས་པས་12་པ་ཨ་ནི་རྒ་ཤི་ཅི་རིགས་ཀྱི་ཨ་ནི་མ་རེད། 10་པ་རེད། 10་པ་སྲིད་པ་འགགས་པས་11་པ་སྐྱེ་བ་འགགས། 11་པ་སྐྱེ་བ་འགགས་པས་ཨ་ནི་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཨ་ནི་འགགས། འོ་འདུག་བྱས་ནས་འགགས་པའི་རིམ་པའི་སྐད་ཆ་བཤད་ཡོང་དུས་ཨ་ནི་འཁོར་བ་ལས་ལྡོག་སྟངས་ཀྱི་སྐད་ཆ་ཡོང་གོ། དེ་ཟེར་དུས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12་ཟེར་ནས། འོ་ད་མདོར་བསྡུས་པ་ཡིན་པ་ཡིན་ན་རྟེན་འབྲེལ་ཡན་ལག་12་ཀྱི་བཅོམ་ལྡན་འདས་ཀྱིས་གསུང་ཡ་དེ་དེ་འདྲ་ཅིག་རེད། ད་གང་ལྟར་གནད་འགག་དེ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྟེན་འབྲེལ་ཡན་ལག་12་དེ་གསུངས་པ་རེད། དེ་ཅིག་ཞུ་ཡ་བྱས། གསར་འགྱུར་ཁག་ཞུས་ཚར། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་རྒྱལ་ལོ་2141་བོད་ཟླ་2་པའི་ཚེས་25་དང་སྤྱི་ཟླ་4་པའི་ཚེས་24་རེས་གཟའ་ཕུར་བུ་འབྱུང་འཕྲོད་གཟའ་རླུང་། ཚེས་ཇ་ཤན་པའི་ནམ་རྒྱུན་གྱི་ཕྱག་ལས་མ་གཏོགས་ལས་དོན་གལ་ཆེ་རིགས་ཕྱིར་འགྱངས་གནང་ན་བཟང་བ་ཡོད། ལྷག་པར་དུ་ཆང་ས་དང་བག་མ་གཏོང་ལེན་སོགས་ངེས་པར་དུ་འཛེམ་དགོས། ཐུགས་རྗེ་ཆེ།